སྤྱིར་བཏང་ཨེམ་ཆི་གང་རེད་འདུག་བལྟས་ཡིན་ན་སྙིང་གི་ཕོ་ཡ་སྙིང་གི་ཕོ་ཡ་ཡིན་ན་སྙིང་གི་ཕོ་ཡ་ཡིན་ན། ད་ལྟ་འགྲོ་རིན་མི་འདུག་ཅུ་ཅུ་ཏིས་དེ་ད། མོ་ཊ་གཅིག་སླེབས་ཚར་ཡིན་ས། Time to leave. ད་གུང་སེང་རྫོགས་རེད། ད་ཨོ་རི་ས་གི་གུང་སེང་། ད་དེ་རིང་འགྲོ་ཡ་རེད། ང་ཚོ་མོ་ཊ་གཅིག་སླེབས་ཤག་བྷུ་བ་ནེ་ཤོར་བར་དུ་འགྲོ་ཡ་རེད། མོ་ཊ་གཅིག་ད་ལྟ་སླེབས་ཀྱི་རེད། ང་ཚོ་མི་དྲུག་ཡོད་རེད། མོ་ཊ་གཉིས་དགོས་འདུག་ད་ཁོ་ན་ཚོ་མང་པོ་ཞིག་ཕེབས་ཤག་ད་འགྲོ་ཡ་རེད། ད་ཨོ་རི་ས་ཡི་གུང་སེང་རྫོགས་སོང་། ད་ལྡི་ལི་ལ་ཕར་ཕྱིན། ཨ་ནི་ཁ་ཤས་ཕྱོགས་མཐའ་གཞན་པ་ལ་ཕེབས། ཁ་ཤས་ཕར་ཕེབས་ཚུར་ཕེབས་བྱས། ད་ཡང་ང་ཚོ་ཕར་ཕྱིན་པ་བྲེལ་འདུག་རེད། ལས་ཀ་དང་འདི་འདྲ་བྱེད་ཀྱིན། ད་ང་ཚོ་ཨོ་རི་ས་ལ་སྐྱིད་པོ་ཞེ་པོ་བྱུང་སོང་། སྤུན་ཀྱག་ཚང་མ་ཐུག་སོང་། ལོ་མང་པོ་རྗེས་ནས་སྤུན་ཀྱག་ཚང་མ་ཐུག་སོང་། སྐྱིད་པོ་བྱུང་སོང་། ལོ་མང་པོ་མ་སླེབས་ཤག་ད་ཟེར་དེ་ཨོ་རི་ས་ལ་ཁྱི་དེ་འདྲ་མང་པོ་འདུག་ཁྱི་དེ་ཚོ་སྐྱིད་པོ་དེ་འདྲ་འདུག་ད་དེ་ཁོ་ན་ཚོ་མང་པོ་ཅིག་ནི་འདིར་བཞུགས་ཤག་ང་ཚོ་འགྲོ་ཡ་རང་རེད། ཟེར་ད་ཁ་སང་ནས་རྒྱུན་རིང་པོ་ང་ཚོ་དེ་འདྲ་ག་ཚོད་རེད་ཅིག་གང་ཚང་ཞལ་ལག་ཟོས་ནས་བསྡད་ས་བསྡད་བསྡད། གུར་ནང་། གུར་འདི་ནང་ལ་ཞལ་ལག་དེ་ལ་ཟོས། ད་ཁོ་ན་ཚོ་ཚང་མ་དེ་ཞུ་ཤེས་ཀྱི་ཞུ་ཡ་སྐད་ཆ་བཤད་ནས། ཁྱི་དེ་ནི་དཔེ་སྙིང་རྗེ་མོ་དེ་ཁྲ་རིལ་ཡིན་ན་ཅིག་ཟེར། ཁྲ་རིལ། ཁྲ་རིལ། རེད་རེད། ཏག་ཏག་རེད། ངས་གཞུང་ཞུ་ནས་ཁོ་པས། དེ་རྗེས་ལ་ང་ལ་པར་ཡག་པོ་ཞེ་པོ་ཅིག་བསྟན་ཡོད་ཟེར་བཏང་དགོས་རེད་མ་གཞི། ངས་བཏང་ཡིན། བསྟན་འཛིན་དང་དཔལ་འཛོམས་ལགས། ད་དེ་འདྲ་རེད། དུས་ཚོད་རྫོགས་སོང་། ད་དེ་ཕལ་ཆེར་ག་ཚོད་བསྡད་ཡིན་ན་དེ་ཉི་མ་10་ཙམ་བསྡད་ཡིན་ན་ག་ཚོད་དྲན་གྱི་ཟེར་མི་འདུག་ཁ་སང་29་ལ་སླེབས་མི་འདུག་ཡ། ད་མོ་ཊ་གཞན་པ་དེ་སླེབས་ཟེར་གི། མོ་ཊ་གཞན་པ་དེ་སླེབས། ད་མོ་ཊ་གཉིས་ཀ་སླེབས། མོ་ཊ་གཞན་པ་སླེབས་ནས། ད་ང་ཚོ་འགྲོ་ཡ་རེད་ཤག་ད་མེད་ཤང་ལ། ད་མེད། ད་མེད། ད་ཁ་ཆུར་པ་ནི་འདི་འདྲ་མེད། ཁ་ཆུར་པ་ནི། ད་ཁ་ཆུར་པ་ནི་མེད་ཤང་ལ། ཡང་གྲོད་ཁོག་འབོད་ཨེ་འདྲ་བྱེད་ཤིང་། འདི་ཁ་ཆུར་པ་ནི་ལས་ཤིང་སྡོང་ང་ནི་ཅིག་དོན་ཡ་ཞིག་ད་དེ་སྔ་ནི་དེ་འདྲའི་ཁི་ལས་ཤི། ད་འདི་ད་མེད། ད་མོ་ཊ་སླེབས་ས་དེ་ལ། མོ་ཊ་གཅིག་ནི་ཡ་གི་འདུག་མོ་ཊ་གཅིག་ནི་དེ་འདུག་ཐུགས་རྗེ་ཆེ་ཨ་ཅག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་ཅག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་ཅག་ཐུགས་རྗེ་ཆེ། སེམས་ཡོང་ཞུ་ད་ང་ཚོ་ཚང་མ་འདུག་ང་ཚོ་ཤོད། ག་རེ། བཏང་ཚང་མ་བཏང་། ཐུགས་རྗེ་ཆེ་དབྱངས་མཚོ་ལགས། ཐུགས་རྗེ་ཆེ་གནང་། ཕྱག་པོ་ཆེན་ཐུགས་ལྷོད་ལྷོད་ཅན་ཞུ་རོགས་གནང་། མང་པོ་ཞུ་ཡ་རེད། ལགས་སོ། བ་ཏི་སྟ། ལགས་སོ། མགྱོགས་པོ་མཇལ་ཡོང་། མགྱོགས་པོ་མཇལ། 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 རེད་རེད་རེད། མགྱོགས་པོ་མཇལ། ཨ་ནི། ཡང་ཆུང་མ་འདི་ནང་བཞིན་ཡང་འཛོམས་ཡིན་ད་ཆུང་མ་ལོ་ཡིན། ཐུགས་རྗེ་ཆེ། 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 ཨ་ནི་ལགས། གསུམ་ལ། ཡང་ཆུང་མ་ཆུང་མ་ཡང་ཀུན་ལ་ཁོར་འདི་འདི་ནང་བཞིན་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡང་དང་ཡང་དུ་མཇལ་ཡོང་། སྨོན་ལམ་རང་དང་སྨོན་ལམ་རང་ཡིན། སྨོན་ལམ་རང་ཡིན། སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། ལགས་སེ་སྐུ་ངོ་ལགས། ཨ་ནི་ཕེབས་གནང་ལ་སྐུ་ངལ་མེད་པ་ཅིག་བྱས། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་རྗེ་གནང་ངོ་། ཐུགས་རྗེ་ཆེ། ལགས་སོ་ལྕམ་ལགས། ཞང་ལགས་ཐུགས་རྗེ་ཆེ། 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 ཞབས་ཕྱི་ཡག་པོ་ཞུ། ད་སྐུ་ངོ་ལགས་ལ་ 100% ཅིག་ཡོད་ཞང་ལགས། 100%། ད་སྐུ་ཁམས་བཟང་པོ་ཡོང་བ་ཤོག་སངས་རྒྱས་ཡོང་ཤོག་ཡིན་ད་ཡིན། ཡིན་ད་ཡིན། ཡིན་ད་ཡིན། ལགས་ལགས། ད་ཐུགས་རྗེ་དྲག་པོ་གནང་། ད་དེ་ནང་ཕལ་ཆེར་ཁ་ཡོད་ས་མེད། དཔེ་དགའ་བོ་བྱུང་། དཔེ་དགའ་བོ་བྱུང་། གལ་ཆེ་ཤོས་དེ་མ་བརྗེད་པ་བྱེད་ལོ། རླུང་དེ་མ་ལངས་པ་བྱེད། ཨ་ནི་བསམ་བློ་ཁ་ནན་པོ་བྱེད་ལོ། ནོར་བུ་ལ་ཁ་པར་ཡིན་གཅིག་མིན་གཅིག་བཏང་ཡང་སོང་བ་བྱེད། ག་དུས་ནས་ང་ལ་བཀའ་བཀྱོན་བརྙས་བཅོས་བཏང་དེ་ད་ང་ལ། ཡ་ཇོ་ཇོ་ནི་ཇོ་རྡོ་རྗེ་གདན་ཐུག་རྡོ་རྗེ་གདན་ཐུག་ལ། ཨོ་ཁེ་ཞང་ལགས། རྗེས་ཡིན་ནི་རེད་རེད། ལྡི་ལི་ནས་ཐུག་འདུག་རེད་རེད། ལྡི་ལི་ཐུག་ཨ་ཏི། སྙིང་རྗེ། ཨ་ཏི་ལ་ཁ་བཏགས་འཇོག་ཨ་ཏི། ཨ་མ་ཨ་བི་ཁ་བཏགས་ཅིག་ལ། ཡ་ཨ་ཅག་ཐུགས་རྗེ་ཆེ། དཔེ་དགའ་བོ་བྱུང་། དཔེ་སྐྱིད་པོ་བྱུང་། ཞང་ལགས། དཔེ་སྐྱིད་པོ་བྱུང་ཨ་ཅག་ཚང་མ་མྱུར་དུ་མཇལ་བའི་སྨོན་ལམ་ཡོད། ལགས། ཚང་མ་ལ་པར་བརྗེ་ཡི་ག་རེ་ཞིག་ ལ་གོ་མི་འདུག་ལ། ད་ངས་ཁྱེད་ལ་ཁ་སང་ཞོར་ལ་མ་ས་གོ་ཅིག་ཁྱེར་བ་སོང་ཚོ་མོ་གོ་མི་འདུག་སུ་གོ་ས་མ་རེད། ཨ་ནི་གོ་ཡིན་ན་ལས་ཁུར་ཡིན། པར་བརྗེ་ཡི་ག་རེ་ཞིག་ འདི་དབང་ལ་རྒྱ། ཁོ་ཚོ་ལས། རེད་དེ། རྒྱལ་པོ་ཁྲིད་དེ། རྒྱལ་པོ་ཁྲིད་དེ་རྒྱ། རྒྱུ། ད་ཀེམ་ར་ནང་ཤོང་ས་རེད། ཤོང་གི་རེད། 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 ཡ་ཕ་གི་ལངས་ད། ཕ་གི་ལངས་ད། ཡ་ཕ་གི་ལངས་ད་སོང་། ཙམ་ཙམ། ཡ་ཚང་མ་ཨ་ཅག་ཕ་གི་ལངས་ད། ཨ་ཅག་ཕ་གི་ལངས་ད། པཱ་ལགས་པཱ་ལགས་ཕེབས་ད། པཱ་ལགས་ཕེབས་ད། པཱ་ལགས་དེ་ཕེབས་ད། ཚང་མ་ཡག་པོ་དཔེ་ཐེག་དེ། དཔེ་ཡག་པོ་ཐེག་འདུག་འོ་ནི་སོང་། མེ་ཏོག་གཉིས་པའི་ཁྱེད་ལས་ད། ད་འགྲིག་འདུག་འགྲིག་འདུག་ད་ག་རང་དཔེ་ཡག་པོ་ཆགས་སོང་། ཐུགས་རྗེ་ཆེ། ཚང་མ་ཚོས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་སྙིང་རྗེ་ཡོད། པར་ཚང་མ་འདི་ཆོག་འདི་སྤྲི་ལོ་རེད། You never know. མིག་གིས་འདི་ཅིག་གྱོང་གི་ཁ་ཐག་ངས་བུ་མོ་ཤོར་ལས་སོ་རོ་ཁོ་ཚོ་ཀྲུའུ་ཏེ་ཁྲེ་ཐོང་ང་ཤ་ལོ་ཅིག་ཐོང་ཐོང་ང་ཤ་ཁོ་ཚོ་ཀྱུ་ཤུ་ཆི་ཁ་ས་ཤུ་ན་མ་ཅི་དེ་ཨེ་སི་ཧེ་ལ་མོ་ཏེ་ཏང་གོ་གོ་བུ་མོ་ཤོར་རོ་ལེ་ཆེ་ཤིང་པ་ཁ་ར་ཀུར་གོ་ལ་ཧོ་ཊལ་གུ་ཏེ་ཧེ་ལ། Buddha temple. དེ་ཁ་སང་མིག་གི་མིག་འདི་བྱེད་ཡིན་རེད། སྤུ་གུ་དངུལ་སྤྲད་ས་དེ་ནོ་རེད་མོ། ཐུགས་རྗེ་ཆེ་མོ། ཐུགས་རྗེ་ཆེ། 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 ཨ་དེ་དཔེ་ཞིག་བཟོ་གྲྭ་ཐེན་ཐེན་དུ་ཟེར་མ་ཐེན་ན་ང་གཉིས་ཡིན། ཐེན་མ་ཐེན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་ཡིན་པ་ཞིག་སྟེ། འདི་ལ་ཁ་ཤས་ཀྱིས་འགྲེལ་བཤད་དེ་མིག་རེད་དེ་མགྱོགས་པ་ཞིག་ཟེར་འདུག་མིག་རེད་དེ་མགྱོགས་པ་ཞིག་ཟེར་འདུག་མོ་སྙིང་རྗེ། ཁ་སང་ང་ཚོ་ཕྲུ་གུ་དེ་ཚོ་མི་མིག་བཟོ་ཡག་གི་དངུལ་སྤྲད་རེད། མི་མིག་དེ་བེད་འཕྲོ་བརླག་འགྲོ། མི་མིག་བཟོ་ཡག་དངུལ་སྤྲད་རེད། དེ་རིང་ང་ཚོ་འགྲོ་ཡ་ཡིན་པ་ཧ་གོ་ནས་སླེབས་སོང་ཟེར་བ་ཡིན། ཡིན་འདུག་བདེ་ལེགས་སྐྱེ་བ་བྱུང་ཡོད་མ་རེད། བདེ་ལེགས་སྐྱེ་བ་བྱུང་ཡོད་མ་རེད། ད་ཟངས་ཡུལ་གོན་ས་གི་གྱོན་ཤོས་དེ་ལ་ཡང་ང་ནི་གོན་ད་ཡོད་མ་རེད་བསམ་ན་དེ་འདྲ་ཡོད་མ་རེད་བསམ་ན་དེ་འདྲ་ཡོད་མ་རེད། གཅིག་དེ་ཡོད་གཅིག་དེ་ཡོད་གཅིག་དེ་ཡོད་དེ། ཐུགས་རྗེ་ཆེ། ཨ་མ་འདི་འདྲ་དུ་ཡོད་ན་ང་གི་འདི་ཅི་མ་ད། སྐྱིད་པོ་བྱས་ནས་བཞུགས་ཨ་གསུམ་ལ། བསམ་བློ་བཏང་སྟངས་དེ་ལྷོད་ལྷོད་བྱས་ནས་བསམ་བློ་བཏང་སྟངས་གསུམ་ལ་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ད། བསམ་བློ་བཏང་ཡག་དེ་ཧུར་ཐག་བར་ཐག་བྱས་ནས་སྐྱིད་པོ་བྱས་ནས་བཏང་རོགས་གནང་གསུམ་ལ། ཁྱེད་ལ་ལྷན་ཞུ་ཡ་ཁ་ཡ་དགོས་ཀྱི་མེད། ཚང་མ་ད་འདོད་སྒོ་ནས་སྒོ་ནས་འཛོམས་ཡག་གི་རེ་བ་དང་སྨོན་ལམ་ཆ་ཚང་ཡོད། ལོ་གསུམ་ལ། དེ། ད་ང་ཚོ་ཉི་མ་གཅིག་དུས་ཚོད་ཅིག་སླེབས་སོང་ན་ཨོ་སི་ཀྲེ་ལི་ཡ་ལ་ཡོང་གིན་ད། ཨ་ནི་ཁྱེད་རང་ཡང་དུས་ཚོད་ཅིག་སླེབས་འདུག་ག་ནས་ཚུར་སླེབས་ཡག་གི། རོ། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་ཞུ། ཐུགས་རྗེ་ཆེ། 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 ད། འདི། འདུག་བ་ཅི་ད་ལས་དོན་ནི་སྐུ་ཅི་ཅོ་ཅི་ད་སྦག་སྦག་དང་རྒྱལ་མཚན་སྦག་སྦག་གང་ལ་མ་བསྐུར་ག་གནང་རོགས་གནང་མ་གི། བུ་ནི་ཤོར་ལ། བུ་ནི་ཤོར་ལ་ཡང་ཁྱིམ་དུ་འགྲོ་འགྲོ་འདུག་ན་བྱས་ཟིན་མ་སོང་མདོག་མདོག་བྱས་ང་ཚོས་ཉར་ཏེ། ལ། བའི་སུ་ཇ་ཏ། བའི་བའི་བསྟན་འཛིན། འདི་ཅི་ཨ་ནི་འགྲོ་གི་འགྲོ་ཡོང་ཁྱེད་རང་བེ་ལ་ཀུབ་འགྲོ་རོགས། འོན་ཏེ་དཔེ་ཡག་པོ་རེད། ཁྱེད་རང་ཅི་ཞིག་ཁྱེད་རང་འགྲོ་སོང་དྲང་གནས་ནས་སུ་འགྲོ་ནས་མ་འགྲོ་ནས་ཁྱེད་རང་འགྲོ་རོགས། ཡག་པོ་བྱུང་སོང་། ལགས་སོ། ད་ཡག་པོ་ཡིན། ལགས་སོ། ལགས་སོ། མ་ཚེ་རིང་ང་སྐད་གཏོང་པ་མ་བས། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་མ་གཅིག་པོ་ནས་ཅི་བྱས་ནས་ཡང་ཕེབས་པ་མཇལ་ཡོད། མཇལ་གྱི་རེད་མཇལ་གྱི་རེད་མཇལ་གྱི་རེད་མཇལ་གྱི་རེད། ཤང་ལ་མཇལ་གྱི་རེད། མཇལ་གྱི་རེད་མཇལ་གྱི་རེད། བའི་གསུམ་ལ་ལྕགས་པོ་གནང་རོགས་གནང་། ཚང་མ་སེམས་པ་གཏིང་ནས་བརྩེ་བ་ཡོད། སེམས་པ་གཏིང་ནས་ཡིན་ད། དཔེ་དེ་ཁོ་རང་ལམ་ཁ་ལ་སྣམ་བུ་དཀར་པོའི་ལམ་བསྟན་པ་ལྟ་བུ་ཡོང་བ་ཤོག་ད། ལགས་སོ། བའི།